ཡང་བསྐྱར་ཅིག་བཅར་ཆོག་པ་ཅིག་བརྩེ་སེམས་སྤུངས་ས་ནང་ལ། ཨ་ནི་ཐུགས་རྗེ་གནང་། སི་ནོ་མེན། ང་འདི་དྲ་ཚིགས་འདི་བཏང་ཤེས་མ་སོང་ང་། ཡུ་ཊུབ་ནས་ཚུར་བཏང་དགོས་འདུག་ད་ཁས་དྲག་ནས་གང་མ་རེད་ཤག་བཏང་ཤེས་མ་སོང་། ད་འདི་བཏང་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་ཚང་ལོ་ཆུང་བ་ལ་ལབ་དགོས་འདུག་ཡིན་ནའི་འདི་ཤེས་ཐུབ་ཡ་ཡོད་མ་རེད། ཨ་ཙ་འདི་ལ་ད་གཟབ་གཟབ་གནང་ན། ད་འདི་ང་ཚོ་གི་སྲིད་སྐྱོང་བློ་བཟང་སེང་གེ་གི་ཁ་སང་འཁྲུངས་སྐར་གྱི་དེ་དག་དངོས་གནས་གསུམ་དཔེ་སྡུག་ཅག་འདུག་དངོས་གནས་དྲང་གནས། བཀྲ་ཤིས་ཞོལ་པ་འཁྲབ། ང་བཀྲ་ཤིས་ཞོལ་པ་ག་ཚད་འཁྲབ་དགོས་པ་རེད་བསམ་སོང་ར། དཀོན་མཆོག་གསུམ། མི་དེ་དག་ཇོ་རིན་པོ་ཆེ་གི་འཁྲུངས་སྐར་ལ་ཡི་ད་དེ་འདྲ་བྱེད་ཀྱི་འདུག་དངོས་གནས་གསུམ། ད་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལས་དགོས། དངོས་གནས་དྲང་གནས་ད་འབུམ་རམས་པ་ང་ཁོང་འཛིན་གྲྭ་ལྔ་པ་སྐྱེས་མེད། དཀོན་མཆོག་ཁོ་ང་ལ་སྐྱོ་བ་འདུག་པ་མགོ་དེ། དཀོན་མཆོག་གསུམ། ད་དངོས་གནས་དྲང་གནས་བྱས་ན་ཁོ་འདི་རེད་ཤག་དངོས་གནས་དྲང་གནས་མིག་ཡ་གཅིག་བཙུམ། མིག་ཡ་གཅིག་གདངས། ཨ་ནི་རྒྱབ་སྐྱོར་དུ་དཔེ་ཞར་གོག་སེམས་ཡག་ཏུ་ཚོ་ཏོག་ཙམ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དཔེ་ཞར་གོག་རང་རེད་ཤག་དངོས་གནས་གསུམ། ད་ཐུགས་སེམས་ཡག་པོ་འདི་ནང་ལ་དངོས་གནས་སྲིད་སྐྱོང་གི་སྐད་ཆ་ཕར་ཚུར་བཞག་ཤག་ད་དེ་ལ་ང་ནི་འདི་ན་ཚ་འདི་ཞེད་ཀྱི་འདུག་ཨ་ནི་ང་ཚོ་ད་དངོས་གནས་ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། དགུང་ལོ་13་ནས་18་བར་དུ་ལབ་ཀྱི་འདུག་ཨ། ད་འདི་ལོ་ཚད་དེ་ཏག་ཏག་འདི་འདྲའི་ཧ་གོ་གི་འདུག་ཨ། དངོས་གནས་གསུམ། ད་འདི་ན་ཚ་དེ་ཡ་མཚན་པོ་ཅིག་རེད་ཤག་ཀམ་པུ་ཊར་ནས་ཟིན་བྱས་བཞག་བཞག་རྒྱུ་བཟོ་འདྲ་ཞིག་ད་ང་གློད་ཀྱི་ཡོད་ད་ཟེར་མཁན་བཟོ་འདྲ་ཞིག་ད་འདི་འདྲའི་དུས་ཚོད་འདི་འདྲའི་ཏག་ཏག་ཨ་ནི་དངོས་གནས་གསུམ། ད་དེ་སྤྱི་ཟླ་8་པའི་ནང་ཐོན་གྱི་རེད། ད་ལབ་ཀྱི་འདུག་ད་ང་ཚོ་བྱང་ཨ་རི་ལ་ད་ང་ཚོ་གཞུང་གི་ད་ཕོགས་ལ་ཞེས་ད་ཟླ་བ་ཧབ་ཏ་ཧབ་ཏ་ལ་པེ་ཤ་རེ་ཞིག་བརྒྱབ་སྟེ་དེ་སྤྱི་ཟླ་9་པ་བར་དུ་སྤྲད་བཞག་འདུག་ད་དེ་ན་ཚ་ཁེབ་གསུམ་པ་དེ་ཡོང་ན་ཡང་ག་རེ་བྱེད་ཀྱི་ཡོད་ན། དངོས་གནས་གསུམ། ཧོ། ད་དཀོན་མཆོག་ང་ཚོ་ང་ནི་ཕངས་ཀྱི་འདུག་ད་དངོས་གནས་ང་རང་ཚོ་བོད་པ་དངོས་གནས་དཔེ་དཔེ་ཞེད་ཀྱི་འདུག་ད་དེ་ན་ཚ་དེ་ད་ལྟ་ཀོ་བིད་ན་ཚ་དེ་ཀོ་བིད་19་དེ་ང་ནི་ན་སོང་བ་དཔེ་ན་བོ་བྱུང་། དངོས་གནས་ན་ཚ་ཡི་དཔེ་ན་བོ་བྱུང་། ཁ་པ་ཡི་གཉིས་ཆ་རྒྱ་གཉིས་ཆ་ལོ་ལ་ཉི་མ་གཉིས་གཉིས་ན་སོང་། འདི་སོང་ཙང་ད་ན་ཚ་དེ་ལ་ཞེད་ཀྱི་འདུག་དངོས་གནས་དྲང་གནས། སྐྲ་ཕུད་པ་གང་ཡིན། མཚན་གྱི་གཉིད་བརླག་པ་གང་ཡིན། ད་ལྟ་ད་གཉིད་ཁུག་གི་མི་འདུག་ཁ་སང་པོ་རུ། ད་དེ་ན་ཚ་དེ་ན་ནི་ད་ལོ་གཅིག་འགྲོ་གི་བར་དེ་ཨ་མདོ་ཁ་སང་པོ་སྐྲ་ཕུད་ནས་ལོ་གཅིག་ད་ཨ་མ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 གུ་རི་ཆགས་འགྲོ་བྱས་སོང་། ཀླད་ཀ་ཆགས་འགྲོ་བྱས་སོང་། ད་ལྟ་ནི་ད་ཡང་མཚན་ལ་གཉིད་ཡག་པོ་ཁུག་གི་མི་འདུག་ད་དེ་ཀོ་བིད་དེ་ན་ནི་བྱས་ནས་ང་མ་ད་ང་ཆགས་སོང་། དངོས་གནས་གསུམ། ད་གང་གཟབ་གཟབ་གནང་རོགས་གནང་། ད་ང་རང་ལ།